རྣམ་པ་ཚོ་བདེ་མོ་ཡིན་ན། ཉེ་ཆར་བཙན་བྱོལ་སྤྱི་ཚོགས་ནང་བུད་མེད་རྩོམ་པ་པོ་ཉི་མ་མཚོ་ལགས་ཀྱིས་དབྱིན་ཇིའི་མུ་འབྲེལ་བྱིས་སྒྲུང་གི་ཀློག་དེབ་24བོད་ཡིག་ནང་བསྒྱུར་ནས། རིམ་པ་དང་པོའི་བྱིས་སྒྲུང་དེབ་བརྒྱད་ད་ལྟ་དངོས་སུ་འགྲེམས་སྤེལ་གནང་སྟེ། བོད་ཀྱི་བྱིས་པ་ཆུང་ཆུང་ཚོའི་དགའ་མོས་བྱེད་སའི་བྱིས་སྒྲུང་ཀློག་དེབ་ཏུ་གྱུར་ཡོད་པ་རེད། དང་པོ་དེར་བུད་མེད་རྩོམ་པ་པོ་ཉི་མ་མཚོའམ་སྨྱུག་མིང་ལ་མུ་ཏིག་ལགས་ངོ་སྤྲོད་མདོར་བསྡུས་ཤིག་བྱས་ན། ཁོང་མོ་བོད་མདོ་སྨད་འབོ་ར་ནས་སྐྱེས་ཤིང་། ཕ་ཡུལ་ནས་དམའ་འབྲིང་བར་དུ་སློབ་གཉེར་གནང་རྗེས། སྤྱི་ལོ་1999ལོར་རྒྱ་གར་ནང་བཙན་བྱོལ་དུ་འབྱོར་བ་དང་། དེ་ནས་སུ་ཇཱ་བོད་ཁྱིམ་དང་། དེའི་རྗེས་སུ་ནོར་གླིང་མཐོ་རིམ་སློབ་གཉེར་ཁང་དུ་སློབ་དཔོན་རབ་འབྱམས་པ་སློབ་མཐར་ཕྱིན་ཏེ། ད་ལྟ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་གི་སྲོལ་རྒྱུན་དང་སྲོལ་རྒྱུན་མ་ཡིན་པའི་ཐོན་སྐྱེད་འགན་འཛིན་གྱི་ཕྱག་ལས་གནང་བཞིན་པའི་ཞོར་དུ། མ་ཡུམ་ཞེས་པའི་ཚགས་ཤོག་འགྲེམས་སྤེལ་དང་། ད་ལྟ་ཚགས་ཤོག་དེ་དྲ་རྒྱའི་ནང་དུ་ཡང་སྤེལ་བཞིན་པ་རེད། ཉི་མ་མཚོ་ལགས་ནི་སྒྲུང་གཏམ་དང་སྙན་རྩོམ་འབྲི་མཁན་ཞིག་ཡིན་ཞིང་། ཁོང་མོས་སྤྱི་ལོ་2009ལོར་འགྲེམས་སྤེལ་དཔར་སྐྲུན་གནང་བའི་ཟུར་ཞིག་ཅེས་པའི་བརྩམས་སྒྲུང་ཐུང་བ་ཅི་ཁ་ཞིག་ཕྱོགས་བསྒྲིགས་ཀྱི་སྒྲུང་དེབ་དེ་ནི། བཙན་བྱོལ་བོད་ཀྱི་སྤྱི་ཚོགས་ནང་རང་གི་ཕ་སྐད་ནང་བུད་མེད་ཅིག་གིས་བརྩམས་སྒྲུང་རྩོམ་འབྲི་གནང་བ་ཐོག་མ་དེ་ཡང་ཆགས་ཡོད། ནམ་ཞིག་ཉི་མ་མཚོ་ལགས་འཇིག་རྟེན་འདིའི་ཆེས་རླབས་ཆེན་གྱི་ཨ་མ་ཞིག་ཏུ་གྱུར་བའི་དུས་སུ། ཁོང་མོའི་སྨྱུག་རྩེ་ལས་བཞུར་བ་དེ་ཡང་བཙན་བྱོལ་འཚོ་བའི་དགའ་སྐྱོ་ཆགས་སྡང་དང་། ཕ་ཡུལ་གྱི་དྲན་གདུང་ལས་བརྒལ་ཏེ། བྱིས་པའི་སློབ་གསོའི་རིག་གནས་ཐད་མནོ་བསམ་ཞིབ་མོ་གཏོང་དགོས་བྱུང་ནས། ཉེ་བའི་ལོ་འགར་ཉི་མ་མཚོ་ལགས་ནས་ལས་ཞོར་དུ་བྱིས་པའི་སློབ་གསོའི་སྐོར་གྱི་རྩོམ་ཡིག་འབྲི་བ་དང་། བྱིས་སྒྲུང་བོད་ཡིག་ནང་བསྒྱུར་བའི་ལས་དོན་ཐོག་འབད་འབུངས་གནང་བཞིན་ཡོད། གོང་དུ་བརྗོད་པའི་དབྱིན་ཡིག་བྱིས་སྒྲུང་དེབ་གྲངས་24ཅན་ཞིག་བོད་ཡིག་ནང་བསྒྱུར་ནས་འགྲེམས་སྤེལ་བྱས་དང་བྱེད་མུས་ཡིན་པས། ཉི་མ་མཚོ་ལགས་ཀྱིས་ཐོག་མར་བྱིས་སྒྲུང་དེ་དག་ངོ་སྤྲོད་གནང་ཡོད། བྱིས་སྒྲུང་དཔེ་ཚོགས་འདི་ལ་དེབ་24ཡོད། དེབ་24དེ་རིམ་པ་གསུམ་ལ་དབྱེ་ཡོད། རིམ་པ་དང་པོ་ལ་དེབ་བརྒྱད། རིམ་པ་གཉིས་པ་ལ་དེབ་བརྒྱད། རིམ་པ་གསུམ་པ་ལ་དེབ་བརྒྱད། དེ་བཞིན་ཉི་མ་མཚོ་ལགས་ཀྱིས་དང་ཐོག་བྱིས་སྒྲུང་དེ་དག་བོད་ཡིག་ནང་བསྒྱུར་དགོས་པའི་ཀུན་སློང་ངམ་རྒྱུ་མཚན་བཞི་གི་ཐད་གསུངས་བྱུང་། ད་འདི་གཅིག་དེ་ག་རེ་ཡིན་ཟེར་ན། ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ལ་སློབ་གྲྭ་མང་པོ་རེད། ད་སློབ་གྲྭ་གི་ད་ཕ་མའི་ཚོགས་འདུ་ན་འདྲ་དེ་འདྲ་ལ་ང་མཉམ་ཞུགས་བྱས་ཡོད། མཉམ་ཞུགས་བྱེད་དུས་ཙམ་པ་ཕ་མ་མང་པོ་ཅིག་ད་བྱིས་སྒྲུང་གི་དེབ་ཉུང་དྲགས་གི་འདུག་བྱིས་པ་ལ་ཀློག་ཡ་བོད་ཡིག་གི་ངང་ནས་ཅིག་དེབ་ཀློག་ཡ་མི་འདུག་ད་དེ་འདྲའི་གི་དཀའ་ངལ་ཅིག་ནམ་རྒྱུན་བཤད་བསྡད་ཡོད་གི་རེད། ད་ག་ནང་བཞིན་ངས་བྱིས་པ་དེ་ཚོ་ན་མཉམ་དུ་སྐད་ཆ་བཤད་པ་ཡིན། ཁྱོད་ཚོ་སྒྲུང་དེབ་འདི་ཀློག་ཚར་ཡིན་པས། འདི་ཀློག་ཚར་ཡིན་པས་ཟེར་ནས་སྐད་ཆ་དྲིས་དུས་ཙམ་པ་བྱིས་པ་མང་ཆེ་བ་ང་ཀློག་ཚར་ཡིན། ད་ངས་དྲི་རྒྱུ་བྱིས་པ་ཚང་མ་གི་ཅིག་འདི་ཀློག་ཚར་ཡིན། འདི་ཀློག་ཚར་ཡིན། དེབ་ཡང་ངོ་ཤེས་ཀྱི་འདུག་ནང་དོན་ཡང་ཤེས་ཀྱི་འདུག་ད་ཡིན་ན་ཡང་ད་མུ་མཐུད་ནས་ཅིག་ཀློག་ཡ་གསར་བ་དེ་ཚོ་ལ་ཅིག་རེ་སྒུག་ཡོད་རྒྱུ་རེ་བ་ཡོད་རྒྱུ་གི་རྣམ་པ་ཅིག་ག་དུས་ཡིན་ན་མཐོང་བསྡད་ཀྱི་ཡོད། ཉི་མ་མཚོ་ལགས་ཀྱིས་རྒྱུས་ལོན་གནང་བ་ལྟར་ན། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་བོད་ཡིག་ཐོག་བྱིས་སྒྲུང་ཀློག་དེབ་200ཙམ་ལས་མེད་འདུག་ངའི་ངོས་ནས་ཅིག་ཞིབ་འཇུག་འདྲ་བོ་ཅིག་བྱས་པ་ཡིན། བཙན་བྱོལ་ནང་ཡོད་རྒྱུ་གི་ཅིག་བྱིས་པ་དེ་ཚོ་གི་བྱིས་དེབ་ག་ཚོད་ཙམ་འདུག་ཚང་མ་ང་རང་ངོས་ནས་ཅིག་བསྡུ་རུབ་ཅིག་བྱས། གྲངས་ཀ་ཅིག་བླངས། ཅིག་བལྟས་ཡོང་དུས་ཙམ་པ་ད་ང་རང་ལ་ཅིག་བྱིས་སྒྲུང་གི་དེབ་གྲངས་200ལྷག་ཙམ་ཅིག་རག་སོང་། ད་200ལྷག་ཙམ་ཅིག་རག་དུས་ཙམ་པ་ང་རང་གི་ཅིག་བྱིས་པ་གི་དུས་ཚོད་དེ་དང་བསྡུར་ན་ཅིག་ད་ལྟའི་བྱིས་པ་དེ་ཚོ་ཅིག་སྐལ་བ་བཟང་པོ་རེད་བསམ་ཡ་གི་ཚོར་སྣང་འདི་བྱུང་སོང་། བཙན་བྱོལ་ནང་བྱིས་པ་གཅིག་ལ་ཧ་ལམ་བོད་ཡིག་གི་བྱིས་སྒྲུང་དེབ་ཕྱེད་ཀ་ཙམ་ཡང་རག་གི་མེད་པའི་དཀའ་ངལ་ལས་བྱིས་སྒྲུང་གི་དཔེ་དེབ་བསྒྱུར་བའི་དགོས་གལ་སྐོར་གསུངས་བྱུང་། ད་དེ་ཡིན་དུས་ངས་ད་བཙན་བྱོལ་གྱི་བྱིས་པ་གི་ཁ་གྲངས་དེ་ལ་ད་ཞིབ་འཇུག་འདྲ་བོ་ཅིག་བྱས་པ་ཡིན། ང་ཚོ་བཙན་བྱོལ་ལ་ཅིག་སློབ་གྲྭ་ཁག་70 རྩ་གྲངས་ཅིག་ཡོད་རེད། 70 རྩ་གྲངས་ཀྱི་ཅིག་བྱིས་པ་གི་གྲངས་ཀ་དེ་ཚོ་ཅིག་བལྟས། དེ་ནས་ད་བྱིས་དེབ་ཀྱི་གྲངས་ཀ་དེ་ཚོ་ཅིག་བལྟས། ཨ་ནི་མཉམ་དུ་བསྡུར་ཚད་ཅིག་བླངས་དུས། ང་ཚོ་བྱིས་པ་གཅིག་ལ་བོད་ཡིག་གི་སྒང་གི་དེབ་དེ་ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་དགུ་ད་འདི་མ་ཤེས་རག་གི་མི་འདུག་ད་འདི་འདྲའི་ཡིན་དུས་ཡང་གནས་སྟངས་དེ་ཅིག་ཏོག་ཙམ་ཉམ་ཆུང་ཆུང་འདྲ་བོ་ཅིག་དང་ཡང་ཏོག་ཙམ་ཉུང་འདྲ་བོ་ཡི་ཅིག་དཀའ་ངལ་ཅིག་མངོན་གསལ་དོད་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་འདི་འདྲའི་ཅིག་ལྟ་ན་ད་ཅིག་བོད་ཡིག་གི་བྱིས་སྒྲུང་དེ་ཅིག་མང་པོ་དགོས་ཀྱི་འདུག་བསམ་ཡ་གི་ད་སེམས་ཚོར་དང་མ་སོང་ན་ཤུགས་ཆེ་རུ་འགྲོ་སོང་། བཙན་བྱོལ་ནང་བྱིས་པ་ཚོ་ཆུང་ཆུང་དུས་སུ་བོད་ཡིག་ཀློག་དེབ་ཉུང་དྲགས་པའི་རྐྱེན་གྱིས་འཚར་ལོངས་སྐབས་བོད་ཡིག་ཀྱང་དབྱིན་ཇི་ལས་སྐྱོ་བའི་སྣང་ཚུལ་མཐོང་སྟེ། ཉི་མ་མཚོ་ལགས་ཀྱིས་ཨ་མ་ཞིག་གི་འགན་འཁྱེར་ནས་སྒྲུང་དེབ་དེ་དག་བསྒྱུར་བ་ཡིན་ཟེར། ང་རང་གི་བྱིས་པ་ཡི་ད་ལྟ་སློབ་གྲྭ་ཆུང་ཆུང་གཞི་རིམ་ལ་འགྲོ་གི་ཡོད་རེད། ད་ཡར་སླེབས་དུས་ཙམ་པ་ཡ་ག་འདྲས་སུ་ཆགས་ཀྱི་ཡོད་མེད་ཀྱི་འགན་དེ་ཡ་ཨ་མ་ཅིག་ལ་ཡོད་ཡི་ཆ་ནས། དེ་ནས་གནས་སྟངས་འདི་འདྲས་ཅིག་སྒང་ནས་ཡ་ཅིག་བྱིས་པ་ལ་ཅིག་བོད་ཡིག་གི་དཔེ་དེབ་ཀློག་ཡ་ག་ཚོད་མང་མང་ཟིག་ཅིག་པར་སྐྲུན་བྱེད་དགོས་ཡ་དང་མཁོ་སྒྲུབ་བྱེད་དགོས་ཡ་དང་། ད་འདི་འདྲས་ཀྱི་གནས་སྟངས་འདི་ད་ང་རང་ལ་ཅིག་ག་རེ་ཟེར་དགོས་རེད། ད་ཁ་གསལ་བོ་འདྲ་བོ་ཅིག་འགན་ཆེན་པོ་འདྲ་བོ་ཅིག་རེད་བསམ་བསམ་འདི་འདྲས་བྱུང་སོང་། དེ་མིན་གོང་བརྗོད་བྱིས་སྒྲུང་ཀློག་དེབ་དེ་དག་གི་དམིགས་བསལ་ཁྱད་ཆོས་ནི་སྒྲུང་གི་བརྗོད་བྱ་དང་རྗོད་བྱེད་ཚིག་དེ་དག་བྱིས་པའི་བློ་དང་འཚམ་པ། དེ་ནས་རི་མོ་དེ་དག་མ་རྩོམ་དབྱིན་ཡིག་ཡིན་ན་ཡང་མི་རིགས་བྱེ་བྲག་པའི་ཆས་གོས་དང་རིག་གཞུང་ལ་འབྲེལ་བ་མེད་པར། རྒྱལ་ཁབ་གང་ཞིག་གི་བྱིས་པས་རི་མོ་དཔེ་དེབ་འདི་ཀློག་པ་ཡིན་ན་ཡང་མི་རིགས་གཞན་པའི་ཤན་ཤུགས་ཞུགས་པའི་ཆགས་ཞེན་མེད་པར་རི་མོ་གཙོ་བ་སེམས་ཅན་ཡིན་པ་དང་། དེ་ནས་དེབ་རེ་རེའི་མཇུག་ཏུ་སྦྱོང་ཚན་སྦྱར་ནས་བྱིས་པ་ཚོས་སྒྲུང་དེབ་ཐད་རྒྱུས་ལོན་ཡོད་མེད་བརྟག་པ་དང་རིག་པ་གཏོང་ཐབས་སོགས་བྱས་ཡོད་པ་གསུངས་ཡོད། རྣམ་པ་ཚོ་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ལེ་ཚན་འདིའི་བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་ཡིན། ད་བདེ་མོ་བྱོས།